དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རིགས་དང་དཀྱིལ་འཁོར་རྒྱ་མཚོ་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ། དྲིན་ཅན་རྩ་བའི་བླ་མའི་ཞབས་ཀྱི་རྡུལ། དྲི་མ་མེད་པ་ལ་མགོ་བོ་རབ་ཏུ་གཏུག་ཏུ་གུས་པས་ཕྱག་འཚལ་ལོ། བདག་དང་མ་སེམས་ཅན་ཐམས་ཅད་ཀྱི་རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། རྡོ་རྗེ་འཆང་ཆེན་ཏི་ལི་ནཱ་རོ་དང་། མར་མི་དྭགས་པོ་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་ཆོས་སྲུང་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་གུས་ཕྱག་འཚལ། མངལ་གྱིས་མ་གོས་པདྨའི་སྦུབས་ལས་འཁྲུངས། མཐུ་སྟོབས་ནུས་པས་སྣང་སྲིད་དབང་དུ་བསྡུས། བོད་ཡུལ་བསྟན་པའི་ཉི་མ་གསལ་མཛད་པ། པདྨ་འབྱུང་གནས་ཞབས་ལ་གུས་ཕྱག་འཚལ། འདི་དུས་ཀླུ་རིགས་སྒྲོན་དང་མར་མེ་མཛད། མ་འོངས་བྱམས་པ་ད་ལྟ་ཤཱཀྱ་ཐུབ། ཀུན་གྱི་མཐའ་ནས་མཉམ་མེད་རིན་ཆེན་དཔལ། འཇིག་རྟེན་གསུམ་མགོན་ཞབས་ལ་གུས་ཕྱག་འཚལ། དམ་ཆོས་ལྔ་ལྡན་གྱི་ཕོ་བྲང་ན། ས་ལམ་ཆོས་དྲུག་གི་ཁྲི་སྟེང་དུ། རང་རིག་མངོན་གྱུར་གྱི་རྡོ་རྗེ་འཆང་། རྗེ་རཏྣ་ཀརྨ་ལ་གསོལ་བ་འདེབས། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་དངོས་སུ་སྟོན་མཛད་པའི། རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། གནས་ལུགས་རྟོགས་པ་སྐྱེ་བར་བྱིན་གྱིས་རློབས། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་དུ་བདེ་བ་ཐོབ་བྱ་བླ་ན་མེད་པར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་སྙམ་པའི་ཐུགས་བསྐྱེད་པ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཐུགས་བསྐྱེད་པ་སྔོན་དུ་འགྲོ་བའི་སྒོ་ནས་གསན་པར་འཚལ། དེ་ཡང་གང་གསན་པར་བྱ་བའི་ཆོས་ནི། ཐེག་ཆེན་བསྟན་པའི་སྙིང་པོ་འགྲེལ་བ་ཉི་མའི་འོད་ཟེར་ཞེས་བྱ་བ་ད་འདི་ང་རང་ཚོ་མཉམ་དུ་ད་སློབ་སྦྱོང་གནང་རེད། དེ་ནི་ད་སློབ་སྦྱོང་གནང་དུས་ཙ་ནས་ད་རྩ་བའི་གཞུང་འདི་ད་གཞུང་དོན་གྱི་ཐོག་ནས་ཞུས་པ་ཡིན་ན་དེ་ནི་ད་ལྟ་ང་རང་ཚོ་སྐབས་སུ་བབ་པ་དེ་ལ་ཡང་དེ་ནི་བསླབ་བྱ་གསེར་འགྱུར་གྱི་རྩི་ལྟ་བུ་བསྟན་པའི་བཅུད་སྒྲུབ་པ་ཟེར་ཡ་འདི་ད་དེའི་སྐབས་ལ་སླེབས་ཏེ་ཡོད་ཡིན་པ་རེད། ད་དེ་ཡིན་དུས་བསླབ་བྱ་གསེར་འགྱུར་གྱི་རྩི་ལྟ་བུ་བསྟན་པའི་བཅུད་སྒྲུབ་པ་དེའི་ནང་ལ། ཐོག་མར་ང་རང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ནས་བྱས་ནས་དེ་ནི་སྐྱབས་འགྲོ་སྡོམ་པའི་བསླབ་པ་དེ་གས་དེ་དེ་ནི་ཅིག་རྣམ་གཞག་དེ་གས་དེ་ཇི་བཞིན་ཚང་བ་འདྲ་བོ་ཅིག་གསུངས་ཚར་རེད། ཨ་ནི་དེའི་སྒང་ལ་གཉིས་པ་དེ་དེ་ནི་སོ་སོ་ཐར་པའི་སྡོམ་པ། ཨ་ནི་སོ་ཐར་རིགས་བདུན་འམ་རིགས་བརྒྱད་ད་དེ་གས་ཀྱི་ཅིག་ད་བསླབ་པའི་རྣམ་གཞག་དེ་གས་དེ་ཨ་ནི་ཆ་ཚང་འདྲ་བོ་ཅིག་ད། འདིའི་ནང་ལ་ཆ་ཚང་ག་ཞིག་གསུངས་ཡོད་རེད། དེ་ཡིན་དུས་དེ་གས་དེ་ཞུས་ཚར་རེད། ད་དེ་ནས་དེ་ནས་གསུམ་པ་དེ་ང་རང་ཚོ་ཨེ་ནི་ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ད་བྱང་ཆུབ་ཀྱི་སེམས་ད་དེ་འདྲས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པའི་བསླབ་བྱ་དེ་གས་དེ་གསུངས་ནས་ད་དེ་རིང་ད་སྐབས་སུ་བབ་པ་དེ་ལ་ཨེ་ནི་གསང་སྔགས་ཀྱི་སྡོམ་པ་རིག་འཛིན་གསང་སྔགས་རིག་པ་འཛིན་པའི་སྡོམ་པ་དེ་འདྲས་བྱེད་དུས་ད་ང་རང་ཚོ་གསེར་འགྱུར་གྱི་རྩི་ལྟ་བུའི་ནང་ནས་ད་བརྗོད་བྱ་དོན་དག་བཞི་པ་འདྲ་བོ་དེ་ལ་སླེབས་ཏེ་ཡོད། དེ་ཡིན་དུས་ད་བརྗོད་བྱ་བཞི་པ་དེ་ལ་དབང་རྣམ་པར་དག་པ་ལས་བྱུང་བ་སྔགས་ཀྱི་དམ་ཚིག་ལ་མདོར་བསྟན་པ་དང་ཟེར་ད་རིག་པ་འཛིན་པ་གསང་སྔགས་ཀྱི་དམ་ཚིག་དེ་གཙོ་བོ་འདྲ་བོ་དེ་ད་སྤྱིར་བཏང་གི་ང་རང་ཚོ་མདོ་དང་སྔགས་ཀྱི་ཁྱད་པར་དབང་ཡིན་ཏེ། དེ་ནི་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་མདོ་སྔགས་ཀྱི་ཁྱད་པར་དེ་ད་གཙོ་བོ་དབང་ལ་བརྟེན་ནས་བཞག་གནང་པ་ཅིག་ཡོད་རེད། དེ་འདྲས་ཡིན་དུས་ད་དེ་ཡིན་དུས་ང་རང་ཚོ་དབང་དེ་འདྲས་ཅིག་སྔོན་ལ་ཡང་སྨིན་བྱེད་ཀྱི་དབང་། དེ་ནི་གྲོལ་བྱེད་ཀྱི་ཁྲིད། ཨ་ནི་རྒྱབ་རྟེན་གྱི་ད་ཅིག་ད་མན་ངག་དང་བཅས་པ་ད་དེ་འདྲས་ཅིག་ཡིན་དུས་ཙ་ནས་ད་དང་པོ་སྨིན་བྱེད་ཀྱི་དབང་དེ་འདྲས་ཅིག་ཐོབ་པ་ལ་བརྟེན་ནས་དེ་ནི་གསང་སྔགས་ཀྱི་སྡོམ་པ་ཟེར་མཁན་དེ་ཡོང་གི་ཡོད་ཡིན་པ་འདྲ། དེ་ཡིན་དུས་ད་སྤྱིར་བཏང་གི་གསང་སྔགས་ཟེར་མཁན་ཁོ་རང་ཡིན་ན་ཡང་དེ་ནི་ད་ཅིག་གསང་དགོས་པའི་རྒྱུ་མཚན་དེ། དེ་ནི་གསང་སྔགས་གསང་ཞེས་བྱ་བ་འདི་གསང་སྔགས་སྐྱོན་ཅན་མ་ཡིན་ཏེ། སྣོད་མིན་རྣམས་ལ་ཨེ་ནི་གསང་བ་ཡིན་གསུངས་ཡོད་རེད། དེ་ཡིན་དུས་སྤྱིར་གྱི་དེ་གསང་སྔགས་ཟེར་མཁན་འདི་ཆོས་ཁོ་རང་ཅིག་ཡག་པོ་མེད་པ། ཨེ་ནི་མི་གཞན་ལ་བསྟན་དུ་མི་རུང་བ། དེ་འདྲས་ལ་བརྟེན་ནས་གསང་བསྡད་པ་དེ་འདྲ་གང་ཡང་མ་རེད། དེ་ཡིན་དུས་ཙ་ནས་དེ་ལྟ་བུའི་ཆོས་འདི་ད་ཨེ་ནི་གང་ཟག་དམིགས་བསལ་གྱི་དབང་པོ་རིགས་ད་ཅིག་དངོས་གནས་ཨེ་ནི་ཁམས་དང་བསམ་པ་དབང་པོ་ དེ་ནི་ཁྱད་པར་དུ་འཕགས་པ་དེ་འདྲས་ཀྱི་རིགས་ཅན་ལ་བསྟེན་ཡག་རེད་མ་གཏོགས་ཅིག་གིས་གང་བྱུང་བྱུང་ཅིག་ལ་བསྟེན་ཡག་མིན་པ་ཡིན་པ་རེད། དེ་འདྲས་ཡིན་དུས་དེ་ནི་གསང་སྔགས་ཟེར་མཁན་འདི་ད་ཅིག་གསང་དགོས་པའི་རྒྱུ་མཚན་འདྲ་པོ་དེ་འདྲས་ཡིན་པ་འདྲ། ད་སྤྱིར་གྱི་གསང་སྔགས་ཁོ་རང་གི་ངོ་བོ་འདྲ་པོ་དེ་ག་རེ་རེད་ཟེར་ན། ཤེས་རབ་སྟོང་པ་ཉིད་དང་ཐབས་སྙིང་རྗེ་ཆེན་པོ་ཟུང་དུ་འཇུག་པའི་སྒོ་ནས། དེ་ནི་ཡིད་མཚན་འཛིན་གྱི་རྟོག་པ་ལས་སྐྱོབ་པར་བྱས་ནས། བདེ་བ་ཆེན་པོའི་ཡེ་ཤེས་རྒྱུད་ལ་སྐྱེ་བར་བྱེད་པ་ཅིག་གི་ཐོག་ལ་དེ་ནི་གསང་སྔགས་ཀྱི་ཆོས་ཟེར་ནས་གསུངས་པ་ཡིན་པ་འདྲ། ད་འདི་ཡིན་དུས་ད་དེ་ལྟ་བུའི་གསང་སྔགས་ཀྱི་ལམ་འདི་སྒྲུབ་པའི་སྐབས་ལ་ཡིན་ན་ཡང་གསང་ཞིང་སྦས་པས་སྒྲུབ་པ་རབ་ཟེར་དུས་ཙང་ནས་གསང་སྔགས་ཟེར་མཁན་འདི་ཅིག་ག་ས་ག་ལ་ཁྱབ་བསྒྲགས་འདྲ་པོ་བཏང་ནས་རེད་བ། ཨ་ནི་ཅིག་དེ་འདྲའི་གི་ཐོག་ནས་དེ་ནས་སྒྲུབ་ཡག་ཅིག་མིན་པ་ཡིན་པ་རེད། ཁོ་ག་རེ་ཡིན་ནའི་གསང་ཞིང་སྒྲུབ་དགོས་པ་ཅིག་ཡིན་དུས་ཙང་ནས་ཨ་ནི་གསང་ཞིང་སྦས་པའི་སྒོ་ནས་སྒྲུབ་པར་བྱེད་པ་དེ་ཡིན་རེད་གསུངས་རེད། དེ་ཡིན་དུས་སྣོད་མིན་རྣམས་ཀྱི་སྤྱོད་ཡུལ་མ་ཡིན་པའི་གསང་སྔགས་ཞེས་བྱ་བ་ཟེར། ད་སྤྱིར་བཏང་གི་གདུལ་བྱ་སྣོད་དང་མི་ལྡན་པ་རྣམས་ལ་ཡང་དེ་ནི་མ་གསང་པ་ཡིན་ན། རེ་ཞིག་ཁོང་ཚོ་ལ་དེ་འདྲས་བསྟན་པ་ཡིན་ན་དེ་ལྟ་བུའི་ལམ་དེ་ཉམས་སུ་ལེན་མ་ཐུབ་པ་མ་ཟད། ཨ་ནི་གསང་སྔགས་ཀྱི་ལམ་ལ་ཡང་ཅིག་དོགས་པ་དང་ཐེ་ཚོམ། ཨ་ནི་ལོག་ལྟ་ལ་སོགས་པ་དེ་འདྲས་སྐྱེས་ན། ཨ་ནི་གང་ཟག་ཕ་རོལ་པོ་དེ་ལ་ཡང་ཕན་པ་ལས་གནོད་ཆེ་བ་ཡོད་པ་ཡིན་དུས་ཙང་ནས་དེ་ནི་གདུལ་བྱ་སྤྱོད་ཡུལ་དུ་མ་གྱུར་པ་དེ་ཚོ་ལ་གསང་དགོས་པས་ན་དེ་ནི་གསང་སྔགས་རེད་གསུངས་ཡིན་རེད། ད་གསང་སྔགས་ཀྱི་དམ་ཚིག་དེ་ལ་མདོར་བསྟན་པ་དང་བྱེ་བྲག་བླ་མེད་ཀྱི་དམ་ཚིག་རྒྱས་པར་བཤད་པའོ། ད་འདི་རྩ་བའི་འགྲེལ་པ་འདིའི་དབང་དུ་བྱས་ནས་གསུངས་ཡོང་དུས་དེ་ནི་སྤྱིར་བཏང་གི་མདོར་བསྟན་ཅིག་གསུངས། ཨ་ནི་དེ་ནས། ཁྱད་པར་དུ་ད་ཅིག་གསང་སྔགས་བླ་མེད་ཀྱི་དམ་ཚིག་དེ་རྒྱས་པར་བཤད་པ་ཡིན་གསུངས་འདུག་དང་པོ་ནི། བརྩོན་འགྲུས་ཤིན་ཏུ་ཆེ་ལ། བརྩོན་གང་མྱུར་སྐྱོབ་བདེ་ཆེན་ཐེག་མཆོག་འདི་རེད་གསུང་ཡ་དེ་ཡིན་པ་རེད། ད་དེ་ང་ཚོ་རྩ་ཚིག་ནང་ནས་དེ་ནི་བརྩོན་འགྲུས་ཤིན་ཏུ་ཆེ་ལ་ཟེར། ད་འདི་གསང་སྔགས་ཀྱི་ལམ་ལ་འཇུག་མཁན་གྱི་གང་ཟག་དེའི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་པོ་དེ་གསུངས་ཡོད་རེད། དེ་ཡིན་དུས་ད་གང་ཟག་འདི་པའི་བརྩོན་འགྲུས་ནི་ཤིན་ཏུ་ཆེན་པོ་ཡོད་པ་ཡིན་པ། དེ་ནི་དུས་ཡུན་རིང་དུ་འགོར་བའི་ལམ་དུ་ཡིད་སྐྱོ་བའི་གང་ཟག་ད་དེ་ཡིན་དུས་སྤྱིར་བཏང་གི་ཁ་སང་གོང་དུ་ང་རང་ཚོ་མདོ་མཚན་ཉིད་ཐེག་པའི་སྐབས་ལ་ཨེ་ནི་བསྐལ་ཆེན་གྲངས་མེད་གསུམ་དང་། གྲངས་མེད་37་དང་གྲངས་མེད་བདུན་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་མ་གཏོགས་ཨེ་ནི་འབྲས་བུ་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་མ་ཐུབ་པ་ཡིན་དུས་ཙང་ནས་ད་དེ་ལྟ་བུའི་དུས་ཚོད་དེ་ཧ་ཅང་གི་རྒྱུན་རིང་པོ་རེད་བསམ་ནས། ད་དེ་ལས་ཅིག་ལམ་མྱུར་བ་ཅིག་ལ་ཡང་བསྐྱོད་འདོད་པའི་གང་ཟག་དེ་འདྲ་ཡིན་ན་ཨེ་ནི་ཡིད་སྐྱོ་བའི་གང་ཟག་རྣམས་མྱུར་བར་སྐྱོབ་པའི་ས། བདེ་བ་ཆེན་པོ་ལམ་དུ་བྱེད་པའི་ས། ད་གསང་སྔགས་དེ་སྤྱིར་བཏང་གི་འབྲས་བུ་ལམ་དུ་བྱེད་པ་རེད་བ། དེ་ཡིན་དུས་ཙང་ནས་འབྲས་བུ་བདེ་བ་ཆེན་པོ་ལམ་དུ་བྱེད་པའི་འབྲས་བུའི་ཐེག་པ་ཡིན་ལ། ད་དེ་ཡིན་དུས་རྒྱུ་མཚན་ཉིད་ཀྱི་ཐེག་པའི་ལམ་ལས་མཆོག་ཏུ་གྱུར་པ་ཡིན་པས་ན་གསང་སྔགས་ཀྱི་ལམ་དུ་འཇུག་པར་བྱའོ། ད་རྒྱུ་མཚན་ཉིད་ཐེག་པ་ལས་མཆོག་ཏུ་གྱུར་པ་ཡིན་པའི་ཚུལ་འདི་ག་རེ་རེད་ཟེར་ན། དེ་ཡང་ཚུལ་གསུམ་སྒྲོན་མ་ལས་ཟེར། ད་ཚུལ་གསུམ་སྒྲོན་མ་འདིའི་ལུང་ཅིག་གསུངས་འདུག་བ། ཚུལ་གསུམ་སྒྲོན་མའི་དོན་ག་རེ་གསུངས་ཡོད་རེད་ཟེར་ན། དོན་གཅིག་ན་ཡང་མ་རྨོངས་དང་། ད་དེ་ཡིན་དུས་དོན་གཅིག་ཡིན་ན་ཡང་རྩ་བའི་ཨ་ནི་ང་ཚོ་བསྒྲུབ་བྱའི་དོན་གཅིག་ཡིན་ན་ཡང་དེའི་དོན་གྱི་ཨ་ནི་ལྟ་བ་ལ་མ་རྨོངས་པ་གསུངས་འདུག་ད་མ་རྨོངས་པ་ཟེར་ཡ་དེ་གཙོ་བོ་ལྟ་བ་ལ་གསུང་གི་ཡོད་ས་རེད། ལྟ་བ་ལ་མ་རྨོངས་པ་དང་། འབྲས་བུ་སྒྲུབ་པའི་ཐབས་མང་བ་ཟེར། དེ་ནི་ཐབས་མང་བ་ཟེར་མཁན་དེ་ཨ་ནི་འབྲས་བུ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཐབས་དེ་ཤིན་ཏུ་ནས་ཀྱང་མང་པོ་ཡོད་པ་ཡིན་པ། ཨ་ནི་མང་པོ་ཡོད་ན་ཡང་དེ་ལྟ་བུའི་སྒྲུབ་ཚུལ་གྱི་ལམ་གྱི་ཐོག་ནས་བཤད་པ་ཡིན་ན། དེ་ནི་དཔེར་ན་ང་རང་ཚོ་བྱང་ཆུབ་སེམས་དཔའི་ལམ་ནས་གསུངས་ཡོད་རེད་པ། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་གསུངས་དུས། དཔེར་ན་ལམ་བདེ་བ་ལ་བརྟེན་ནས་འབྲས་བུ་བདེ་བ་སངས་རྒྱས་ཀྱི་གོ་འཕང་ས་ལ་གཤེགས་པ་ལ་སུ་ཞིག་སྒྱིད་ལུག་པར་འགྱུར་བྱས་ནས། དཔེར་ན་ད་བྱང་ཆུབ་སེམས་དཔའི་སྡོམ་པའི་སྐབས་ལས་དེ་གསུངས་ཡོང་དུས། ཨ་ནི་དེ་ལས་ཀྱང་ད་དཔེར་ན་གསང་སྔགས་ཀྱི་སྐབས་འདིར་དེ་ལས་ཀྱང་དེ་ནི་ལམ་དཀའ་ཚེགས་མེད་པ་ཡིན་པ། དེ་ཡིན་དུས་ཙང་ནས་དཀའ་བ་མེད་པ་དང་གསུངས་པ་མི་འདྲ། དབང་པོ་རྣོན་པོ་དབང་བྱས་པས། ད་འདི་ལྟ་བུའི་ལམ་ཉམས་སུ་ལེན་མཁན་གྱི་གང་ཟག་དེ་དབང་པོ་རྟུལ་པོ་རྣམས་ཀྱིས་དེ་ནི་ལམ་དེ་ཉམས་སུ་ལེན་ཐུབ་ཀྱི་མ་རེད། དེ་ཡིན་དུས་དབང་པོ་རྣོན་པོ་དབང་བྱས་པས། རྒྱུ་མཚན་དེའི་ཕྱིར་ན་འབྲས་བུ་གསང་སྔགས་ཀྱི་ཐེག་པ་འདི་ཨ་ནི་མདོ་མཚན་ཉིད་ཐེག་པའི་ལམ་ལས་ཁྱད་པར་དུ་འཕགས་པ་ཡིན་ནོ་ཅེས་གསུངས་སོ། དེ་ཡིན་པ་འདྲ། ད་འདི་ལ་ཡང་སྤྱིར་བཏང་གི་ང་རང་ཚོ་གསང་སྔགས་འདི་ལ་ཡང་དེ་ནི་རྒྱུད་སྡེ་བཞི་བྱས་ནས་རྣམ་པ་གསུངས་ཡོང་དུས་ཙང་ནས། ད་རྩ་བའི་ང་རང་ཚོ་གཤམ་གྱི་ད་གཙོ་བོ་གསུང་ཡག་འདྲ་པོ་འདི་བླ་མེད་ཀྱི་ དམ་ཚིག་དེ་རྒྱས་པར་གསུང་གི་འདུག་ཡིན་ན་ཡང་འདིའི་ནང་ལ་དེ་ནི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ད་རྒྱུད་སྡེ་བཞིའི་རྣམ་གྲངས་ཀྱི་ཐོག་ནས་གསུངས་ཡོང་གི་འདུག་བ། དེ་ཡིན་དུས་དེ་ལ་དབྱེ་ན་བྱ་རྒྱུད་དང་ཟེར། ད་འབྲས་བུ་གསང་སྔགས་ཀྱི་ཐེག་པ་དེ་ལ་དབྱེ་ན་བྱ་རྒྱུད་དང་ཟེར། ད་འདི་ཡིན་དུས་དཔེར་ན། སྤྱིར་བཏང་གི་གསང་སྔགས་ཀྱི་ལམ་ལ་ཞུགས་མཁན་གྱི་གང་ཟག་དེ་ལ་ཡིན་ན་ཡང་དེ་ནི་གང་ཟག་སོ་སོའི་ཁམས་དང་དབང་པོ་བསམ་པ་མོས་པ་ཐ་དད་པ་ཡིན་དུས། ཨེ་ནི་གཅིག་གསང་སྔགས་ཀྱི་ལམ་སངས་རྒྱས་ཀྱིས་བསྟན་པར་མཛད་པའི་ཐབས་དེ་ལ་ཆ་མཚོན་ནས་བཤད་པ་ཡིན་ན་ཡང་ད་ཅིག་ང་རང་ཚོ་སྔགས་ཀྱི་སྤྱི་དོན་དེ་ཚོ་ནང་ལ་ཅིག་གསུངས་ཡོང་དུས་དེ་ནི་དཔེར་ན། ད་ཅིག་མི་རིགས་རིགས་མི་འདྲ་བ་བཞི་ལ་བརྟེན་ནས་དེ་ནི་གསུངས་པ་དེ་འདྲའི་ལ་སོགས་པ་དང་། ཡང་ན་གང་ཟག་སོ་སོ་ཅིག་ཁམས་དབང་གི་མོས་པ་ཐ་དད་པ་ལ་བརྟེན་ནས་གསུངས་པ་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་བདེ་བ་ལམ་དུ་བྱེད་ཚུལ་གྱི་ཁྱད་པར་གྱི་ཐོག་ནས་བཤད་ནས། བལྟས་དང་དགོད་དང་ལག་འཛིན་དང་། འཁྱུད་དང་གཉིས་སྤྲུགས་སོགས་བརྗོད་པས། དབང་བསྐུར་བ་ནི་འགྱུར་བ་དང་། རྒྱུད་རྣམས་ཀུན་གྱི་དོན་རྟོགས་ཤོག་ཟེར་བྱས་ནས། བདེ་བ་ལམ་དུ་བྱེད་ཚུལ་གྱི་ཐོག་ནས་ཨ་ནི་ཡང་ཅིག་ཁྱད་པར་གྱི་ཐོག་ནས་བཤད་ནས། མདོར་ན་ད་བྱ་རྒྱུད་དང་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་རྒྱུད་ཟེར་བྱས་ནས་རྒྱུད་སྡེ་བཞིའི་དབྱེ་བ་འདྲ་པོ་ཅིག་གསུང་གི་ཡོད་རེད། དེ་ཡིན་དུས་དེ་ལ་ཡང་རྒྱུད་སྡེ་གང་དུ་གསང་སྔགས་ཀྱི་ཆོ་ག་བཤད་ཅིང་བདག་ཉིད་ལྷར་བསྐྱེད་པ་མ་བཤད་པ་གསུངས་ཏེ། ད་འདི་སྤྱིར་བཏང་གི་བྱ་རྒྱུད་ཟེར་མཁན་དེ་ག་རེ་ཟེར་ན། ཨ་ནི་གསང་སྔགས་ཀྱི་ཆོ་ག་ཅིག་ལྷ་བསྐྱེད་ཡག་དང་སྔགས་བཟླས་ཡག་ལ་སོགས་པ་དེ་འདྲའི་བཤད་ཡོད་རེད་དེ། དཔེར་ན་སོ་སོ་རང་ཉིད་ལྷར་བསྐྱེད་པ་དེ་བཤད་མེད་པ་ཡིན་པ་རེད། བྱ་རྒྱུད་དེ་སྤྱིར་བཏང་གི་བཤད་པ་ཡིན་ན། ཨ་ནི་རང་ཐ་མལ་པ་ལ་ཡིན་པ་ལྷ་དམ་ཚིག་སེམས་དཔའ་བསྐྱེད་ནས། ད་ལྷ་ཡེ་ཤེས་པ་བསྐྱེད་ནས་རེད་བ། ད་དེ་འདྲའི་གི་སྒོ་ནས་དེ་ནི་ཉམས་ལེན་བྱེད་སྟངས་ཅིག་ཡིན་དུས། དཔེར་ན་རྗེ་དང་གཡོག་ལྟ་བུ་རེད་བ། ཨ་ནི་ལྷ་དེ་རྗེ་བོ་ལྟ་བུ། རང་ཉིད་གཡོག་ལྟ་བུ་ཅིག་ལ་བརྩིས་ནས། དེ་ནས་ཨ་ནི་ད་རྗེ་དང་དཔོན་གྱི་ད་དེ་འདྲའི་རྗེ་བློན་གྱི་རྣམ་པའི་ཚུལ་གྱི་སྒོ་ནས་སྒྲུབ་ཡག་གི་ཐབས་ཤེས་ཅིག་ཡིན་དུས་དེ་ལ་བྱ་རྒྱུད་ཟེར་བྱས། དེ་ནི་བྱ་བའི་རྒྱུད་དེ་གཙོ་བོ་བྱ་རྒྱུད་ཟེར་དགོས་ག་རེ་ཟེར་ན། གཙོ་བོ་ཅིག་ལུས་ངག་གི་སྤྱོད་ལམ་ཁྲུས་དང་གཙང་སྦྲ། ཨ་ནི་ཅིག་ཕྱག་དང་བསྐོར་བ་ལ་སོགས་པ་དེ་འདྲས་བྱེད་ཡག་ལ་ཅིག་གཙོ་གནད་འདྲ་བོ་ཅིག་བཟུང་བྱས་བཤད་ཀྱི་ཡོད་པ་ཡིན་དུས། དེ་ལ་ཡང་ཨ་ནི་བྱ་བའི་རྒྱུད་དང་ཟེར་ནས་གསུངས་པ་ཡིན་པ་འདྲ། ད་དེ་ལ་ཡང་སྤྱིར་བཏང་གི་བྱ་རྒྱུད་དེ་ལ་དེ་ནི་ཨ་ནི་དཔུང་པ་བཟང་པོ་དང་། ཨ་ནི་གསང་བ་སྤྱི་རྒྱུད། ལེགས་པར་གྲུབ་པ། བསམ་གཏན་ཕྱི་མ་ཟེར་མཁན་དེ་བྱ་རྒྱུད་ཀྱི་དེ་འདྲའི་རྒྱུད་སྡེ་རྣམ་གྲངས་ནས་བཤད་པ་ཡིན་ན་དེ་འདྲའི་ཁ་ཤས་ཡོད་བསྡད་པ་རེད་འདུག་ཨ་ནི་ད་ག་ནང་བཞིན་ད་སྤྱོད་རྒྱུད་ཟེར་མཁན་འདི་ཨ་ནི་ད་གཙོ་བོ་དེ་སྤྱིར་བཏང་གི་ག་རེ་ཟེར་ན། ཨ་ནི་རྣམ་སྣང་མངོན་བྱང་། རྣམ་སྣང་མངོན་བྱང་དང་ཕྱག་ན་རྡོ་རྗེ་དབང་བསྐུར་བའི་རྒྱུད། དེ་འདྲས་ཅིག་ལ་ད་གཙོ་བོ་ད་སྤྱོད་རྒྱུད་ཀྱི་ད་རྒྱུད་སྡེ་འདྲ་བོ་དེ་འདྲས་ཡིན་པ་རེད། དེ་འདྲས་ཀྱི་ནང་ནས་ད་སྤྱིར་བཏང་གི་སྤྱོད་རྒྱུད་ཟེར་མཁན་འདི་ཕྱི་ཡི་བྱ་བ་དང་ཕྱི་ཡི་སྤྱོད་པ་དང་ནང་གི་ད་ཏིང་ངེ་འཛིན་དེ་གཉིས་གཉིས་པ་ཕྱི་ནང་གཉིས་ཆ་མཉམ་པར་བྱས་ནས་འཇུག་པ་ཡིན་པས་ན། དེ་ནི་སྤྱོད་པའི་རྒྱུད་ཟེར་བྱས་ནས་ཕྱི་ནང་གི་བྱ་བ་ཆ་མཉམ་དུ་སྤྱོད་པ་ཟེར་བྱས་ནས་ད་དེ་འདྲས་ཅིག་གསུང་གི་འདུག་དེ་ཡིན་དུས་ད་སྤྱོད་རྒྱུད་འདི་སྒྲུབ་ཡོང་དུས་ཙང་ནས་ལྷ་བསྒོམ་པའི་སྐབས་ལ་ཡིན་ན་ཡང་དེ་ནི་རང་ཉིད་དམ་ཚིག་པ་དང་ལྷ་ཡེ་ཤེས་པ་དེ་ནི་ད་དཔེར་ན་ཅིག་ང་རང་ཚོ་སྤུན་མཆེད་ལྟ་བུ་རེད་བ། སྤུན་གྲོགས་ཀྱི་སྒོ་ནས་སྒྲུབ་པ་ལྟ་བུ་ད་དེ་འདྲས་ཀྱི་ཐོག་ནས་སྒྲུབ་ཀྱི་ཡོད་ས་རེད། དེ་ཡིན་དུས་སྤྱོད་རྒྱུད་དང་། དེ་ནས་རྣལ་འབྱོར་གྱི་རྒྱུད་གསུང་ཡ་དེ་ད་རྣལ་འབྱོར་གྱི་རྒྱུད་དེ། ཨ་ནི་ད་རྣལ་འབྱོར་གྱི་རྒྱུད་འདི་ཕྱི་ཡི་བྱ་བ་ལ་སྙིང་པོ་མེད་པར་ཤེས་ནས་ནང་གི་རྣལ་འབྱོར་ཁོ་ནར་སྤྱོད་པའི་རྣལ་འབྱོར་རྒྱུད་ཅེས་བྱ་གསུངས་འདུག་དེ་ཡིན་དུས་ད་རྣལ་འབྱོར་རྒྱུད་གསུང་ཡ་དེ་ག་རེ་ཟེར་ན། ཕྱིའི་བྱ་བ་ལ་སོགས་པ་དེ་ཚོ་ལ་སྙིང་པོ་མེད་པར་ཤེས་ནས་ནང་གི་རྣལ་འབྱོར་དེ་གཙོ་བོ་ཡིན་པ་ཅིག་དགོངས། དེ་འདྲས་དགོངས་ནས་རྣལ་འབྱོར་ཁོ་ནར་སྤྱོད་པའི་རྣལ་འབྱོར་རྒྱུད་ཅེས་བྱ། ད་རྣལ་འབྱོར་གྱི་རྒྱུད་དེ་ལ་རྩ་རྒྱུད་དེ་ཉིད་འདུས་པ་དང་བཤད་རྒྱུད་རྡོ་རྗེ་རྩེ་མོ། དཔལ་མཆོག་དང་པོ་ལ་སོགས་པ་ད་དེ་འདྲས་ཀྱི་རྒྱུད་སྡེ་དེ་འདྲས་ཡོད་ས་རེད། དེ་འདྲས་ཡིན་དུས་དེ་ལ་ཡང་དེ་ནི་རྣལ་འབྱོར་གྱི་རྒྱུད་ཟེར་བྱས། དེ་ཡིན་དུས་ད་སྤྱིར་བཏང་གི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་གྱི་རྒྱུད། ད་རྣལ་འབྱོར་བླ་ན་མེད་པའི་རྒྱུད་དེ་བཞི་ཟེར་བྱས། ད་རྣལ་འབྱོར་བླ་ན་མེད་པའི་རྒྱུད་དེ་གཤམ་ལ་མར་རྒྱས་པར་གསུང་གི་འདུག་དེ་ཡིན་དུས་ད་དེ་ལ་ཡང་དང་པོ་ལ་འཇུག་སྒོ་དབང་དང་། བསྲུང་བྱ་དམ་ཚིག་དང་ཟེར། ད་དེ་རྒྱུད་སྡེ་བཞི་ག་རེ་ལ་ཡིན་ནའི་དང་པོ་འཇུག་སྒོའི་དབང་ཅིག་དགོས་ཀྱི་ཡོད་རེད། དེ་ནས་འཇུག་སྒོའི་དབང་དེ་ཐོབ་པའི་རྗེས་ལ་ད་གཙོ་བོ་ང་རང་ཚོ་འདི་དམ་ཚིག་བཤད་པ་ཡིན་དུས་བསྲུང་བྱའི་དམ་ཚིག་བཤད་པ་བྱས། དེ་ནས་བསྒོམ་བྱ་མངོན་རྟོགས་ཀྱི་རིམ་པ་དེ་གསུམ་ལས་ཟེར་བྱས། ད་ལམ་ཉམས་སུ་ལེན་པའི་སྐབས་ལ་མངོན་རྟོགས་ཟེར་ན་ད་སྒོམ་སྟངས་དེ་ལ་ཡང་ག་འདྲས་ཅིག་སྒོམ་དགོས་ཀྱི་ཡོད་མེད་དེ་ཡིན་དུས་མངོན་རྟོགས་ཀྱི་རིམ་པ་དེ་གསུམ་ལས། དང་པོ་ནི་ཡེ་ཤེས་ཐིག་ལེ་ལས་ཟེར། ད་ཡེ་ཤེས་ཐིག་ལེའི་ལུང་དེ་གསུངས་ནས། ཆུ་ཡི་དབང་བསྐུར་དབུ་རྒྱན་དག། བྱ་བའི་རྒྱུད་ལ་རབ་ཏུ་གྲགས། ད་བྱ་བའི་རྒྱུད་དེ་ལ་ཡང་དེ་ནི་དབང་ཟེར་སྤྱིར་བཏང་གི་འདི་ཚོ་ལ་མང་ཆེ་གཅིག་ལ་དབང་བཞིའི་ཐ་སྙད་ཟེར་དམིགས་བསལ་ཡོད་ས་མ་རེད། དེ་ཡིན་དུས་དཔེར་ན་ཆུ་ཡི་དབང་ ཆུ་ཡི་དབང་དང་ཨེ་ནི་ད་ག་ནང་བཞིན་གྱི་དབུ་རྒྱན་གྱི་དབང་། དེ་བྱ་བའི་རྒྱུད་ལ་རབ་ཏུ་གྲགས། ཆུ་དང་ཅོད་པན་ཨེ་ནི་དེ་གས་དེའི་དབང་བསྐུར་ཡ་དེ་བྱ་རྒྱུད་ལ་རབ་ཏུ་གྲགས་པ་རེད་སོ་ཞེས་སོ། གཉིས་པ་བསྲུང་བྱ་ནི་ཟེར་ད་བྱ་རྒྱུད་ཀྱི་བསྲུང་བྱའི་དམ་ཚིག་དེ་ལ་ག་རེ་གསུངས་ཡོད་རེད་ཟེར་ན་གསང་བ་སྤྱི་རྒྱུད་ལས། དེ་རིང་ཕྱིན་ཆད་ཁྱེད་རྣམས་ཀྱིས་ཟེར་ད། དེ་རིང་ཕྱིན་ཆད་དེ་ནི་ཁྱེད་རྣམ་པ་བྱ་རྒྱུད་ཀྱི་དབང་དེ་ཞུས་པའི་རྗེས་ལ་ཁྱེད་རྣམས་ཀྱིས་སངས་རྒྱས་ཆོས་དང་དགེ་འདུན་དང་། བྱང་ཆུབ་སེམས་དཔའ་རྣམས་དང་ནི། གསང་སྔགས་རིག་སྔགས་ཚོགས་རྣམས་ལ། དད་པས་རབ་ཏུ་བསྟེན་པར་བྱ། ད་དེ་ཐོབ་པའི་གཟུངས་ནི་དེ་ནི་དཀོན་མཆོག་གསུམ་དང་། ཨེ་ནི་ད་དེ་གས་ལ་ཡ་དེ་ནི་དད་པ་རབ་ཏུ་བརྟན་པོ་དགོས་ཀྱི་རེད་གསུང་ཡ་དེ་འདྲ་ཅིག་རེད་འདུག་བ། རྟག་པར་ཐེག་པ་ཆེན་པོ་ལ་ཁྱད་པར་དུ་ནི་མོས་པར་བྱ། ཨེ་ནི་དུས་རྟག་ཏུ་ཐེག་པ་ཆེན་པོ་ལ་ལྷག་པར་དུ་མོས་པ་ཆེན་པོ་བྱེད་དགོས་ཀྱི་རེད། དམ་ཚིག་ཅན་དང་མཛེས་པོ་དང་། བླ་མ་ལ་ཡང་གུས་པར་བྱ། དམ་ཚིག་ཅན་དང་དེ་ནི་དཔེར་ན། དམ་ཚིག་ཅན་གསུང་དུས་ཙམ་ནས་རང་གི་གྲོགས་རྡོ་རྗེ་སྤུན་གྲོགས་ལ་སོགས་པ་དེ་འདྲ་མེད་འགྲོ། དམ་ཚིག་ཅན་དང་། གཞན་ཡང་དེ་ནི་དབང་བསྐུར་མཛད་པ་པོ་ལ་སོགས་པ་དང་ཨེ་ནི་ཡང་ན་བྱ་བའི་ལས་མཛད་པ་པོ་ལ་སོགས་པ་དེ་འདྲའི་གང་ཡིན་ནའི་དེ་བཞིན་དུ་ཨེ་ནི་རང་གི་བླ་མ་ལ་ཡང་གུས་པར་བྱ་དགོས་ཀྱི་རེད། ལྷ་རྣམས་ཀུན་ལ་སྡང་མི་བྱ། ཟེར་ནས་དེ་ནི་ལྷ་ཐམས་ཅད་ལ་ཡང་དེ་ནི་སྡང་བའི་བསམ་པ་དེ་འདྲ་སྐྱེས་ན་འགྲིག་གི་མ་རེད་གསུངས། ད་ང་རང་ཚོ་སྤྱིར་བཏང་གི་ཆོས་ལ་སྐྱབས་སུ་སོང་ནས་དེ་ནི་ཅིག་ག་རེ་ཟེར་བ་རེད། ཡིག་འབྲུ་ཚལ་བུ་ཙམ་ལ་ཡང་གུས་པས་སྒྲུབ་གསུངས་པ་དེ་ནང་བཞིན། དེ་ནང་བཞིན་ལྷ་ཡི་དབང་ལ་སོགས་པ་དེ་འདྲས་ཞུས་ཚར་ནས་དེ་ནི་ལྷའི་རིགས་ག་འདྲས་ཅིག་ཡིན་ན་དེ་ལ་ཡང་དེ་ནི་སྡང་སེམས་ལ་སོགས་པ་སྐྱེ་རྒྱུ་ཡོད་མ་རེད་གསུང་གི་མེད་འགྲོ། དེ་འདྲ་ཡིན་མི་འདྲ། ལྷ་རྣམས་ཀུན་ལ་སྡང་མི་བྱ། དུས་མཚམས་དག་ཏུ་མཆོད་པར་བྱ་ཟེར། ད་དུས་དུས་སུ་མཚམས་མཚམས་སུ་ད་ཅིག་ང་རང་ཚོ་དཀྱིལ་འཁོར་མཆོད་པ་ལ་སོགས་པ་དེ་འདྲས་བྱེད་དགོས་ཀྱི་ཡོད་ས་རེད། དེ་ཡིན་དུས་དུས་མཚམས་དག་ཏུ་མཆོད་པར་བྱ། སྟོན་པ་གཞན་གྱི་གཞུང་མི་ཆོག་ད་འདི་ཡི་གེ་གཉིས་ཡོང་གི་འདུག་སྟོན་པ་གཞན་གྱི་གཞུང་མི་ཆོག་ཟེར་མཁན་གཅིག་དང་སྟོན་པ་གཞན་གྱི་གཞུང་མི་ཆོད་ཟེར་མཁན་གཅིག་ཡི་གེ་གཉིས་འདུག་འདི་ཕལ་ཆེར་སྟོན་པ་གཞན་གྱི་གཞུང་མི་ཆོད་ཟེར་ན་ཏོག་ཙམ། ད་དཔེར་ན་སྟོན་པ་གཞན། ཕྱི་རོལ་མུ་སྟེགས་པ་ལ་སོགས་པ་གཞན་གྱི་ལམ་གཞན་ཡིན་ནའི་འདྲ། ཡང་མིན་ན་ལུགས་སྲོལ་གཞན་གྱི་སྟོན་པ་གཞན་གྱི་གཞུང་དེ་ལ་ཡང་ཨེ་ནི་མཆོད་པ་བྱེད་རྒྱུ་ཡོད་མ་རེད་ཟེར་ཡ་འདྲ་པོ་ཅིག་གོ་ཡ་གཅིག་འདུག་ཡང་མིན་ན་ཕྱོགས་སུ་བྱས་ནས་བཞག་པ་ཡིན་ན་ཨེ་ནི་ཕྱི་རོལ་གྱི་སྟོན་པ་གཞན་གྱིས་བསྟན་པའི་གཞུང་ལུགས་དེ་ཚོ་ལ་མཆོག་ཏུ་འཛིན་པ་དེ་འདྲ་བྱས་ན་འགྲིག་གི་མ་རེད་གསུང་ཡ་འདྲ་ཅིག་གོ་ཡ་མེད་འགྲོ། སྟོན་པ་གཞན་གྱི་གཞུང་མི་ཆོག་རྟག་ཏུ་གློ་བུར་མགྲོན་མཆོད་བྱ་ཟེར་དུས་ད་ཨ་ནི་དུས་རྟག་པར་རྒྱུན་དུ་གློ་བུར་དུ་ལྷགས་པའི། ད་དེ་འདྲའི་གི་གློ་བུར་ལྷགས་པའི་ད་མགྲོན་གནས་སྦྱིན་གནས་དེ་འདྲའི་སྦྱིན་པའི་གནས་དེ་འདྲ་ཡོང་གི་རེད་བ། ཨ་ནི་དེ་ཚོ་ལ་ཡ་ཅིག་ད་ཐག་རིང་པོ་ནས་ཡོང་པའི་མགྲོན་པ་ལ་སོགས་པ་དེ་ཚོ་ལ་ཡ་དེ་ནི་ང་རང་ཚོ་ཅིག་སྦྱིན་པ་བཏང་ན་ཕན་ཡོན་ཆེན་པོ་ཡོད་གསུང་ང་དེ་འདྲ་ཡོད་པ་དེ་ནང་བཞིན་མེད་འགྲོ། ཨ་ནི་རྟག་ཏུ་གློ་བུར་མགྲོན་མཆོད་བྱ། སྲོག་ཆགས་ཀུན་ལ་བྱམས་པའི་སེམས། དེ་ནས་སྲོག་ཆགས་ཀུན་ལ་ཡ་དེ་ནི་བདེ་བ་ལྡན་འདོད་ཀྱི་བྱམས་པའི་སེམས་སྒོམ་དགོས་ཀྱི་རེད། རབ་ཏུ་དྲན་པ་ཉེ་བར་བཞག་དེ་ནི་ག་དུས་ཡིན་ནའི་སྒོ་གསུམ་བག་ཡོད་ཀྱི་སྤྱོད་ལམ་དང་ལྡན་པ་རབ་ཏུ་དྲན་པ་ཉེ་བར་བཞག་དགོས་ཀྱི་རེད། ཐེག་ཆེན་ལ་ནི་དགའ་རྣམས་ཀྱིས། བསོད་ནམས་དག་ལ་ནན་ཏན་བྱ། ཐེག་པ་ཆེན་པོ་ལ་དགའ་བ་རྣམས་ཀྱིས་དེ་ནི་བསོད་ནམས་སྒྲུབ་པའི་བྱ་བ་ག་འདྲ་ཅིག་ཡིན་ནའི་དེ་ལ་ཡང་ནན་ཏན་ཨེ་ནི་བརྩོན་འགྲུས་བྱེད་དགོས་ཀྱི་རེད་གསུངས་པ་མེད་འགྲོ། སོ་ནན་ཏན་བྱ། བཟླས་བརྗོད་བྱེད་ལ་འབད་པ་ཡིས། གསང་སྔགས་སྤྱོད་ལ་བརྩོན་པར་བྱ། ཨེ་ནི་ད་ག་ནང་བཞིན་གྱི་སྔགས་ཀྱི་བཟླས་བརྗོད་བྱེད་པ་ལ་སོགས་པ་ལ་འབད་པ་དེ་ལྟ་བུའི་གསང་སྔགས་ཀྱི་སྤྱོད་པ་དེ་ཚོ་ལ་ཡང་དེ་ནི་བརྩོན་པར་བྱེད་དགོས་ཀྱི་རེད་གསུངས་པ་ཡིན་པ་འདྲ། གསང་སྔགས་རྒྱུད་ནས་བསྟན་པ་ཡི། དམ་ཚིག་རྣམས་ཀྱང་བསྲུང་བར་བྱ། གསང་སྔགས་ཀྱི་རྒྱུད་སྡེ་ནས་གསུངས་པའི་བསྟན་པའི་དེ་ནི་དམ་ཚིག་དེ་ཚོ་ཨ་ནི་ཚུལ་བཞིན་དུ་བསྲུང་དགོས་ཀྱི་རེད། དམ་ཚིག་མེད་པ་རྣམས་ལ་ནི། སྔགས་དང་ཕྱག་རྒྱ་མི་སྦྱིན་ནོ། ད་དེ་བཞིན་དུ་དམ་ཚིག་མི་བསྲུང་མཁན་དམ་ཚིག་མེད་པ། ད་དཔེར་ན་བྱ་རྒྱུད་ལ་སོགས་པ་དེ་འདྲའི་གི་ཐོག་ནས་ཞུས་པ་ཡིན་ན་དེ་ནི་ཅིག་བྱ་རྒྱུད་ཀྱི་དབང་དེ་ཚོ་མ་ཐོབ་བསྡད་པ་དེ་འདྲའི་གི་དམ་ཚིག་མེད་པའི་གང་ཟག་དེ་ཚོ་ལ་ཨ་ནི་ཅིག་ལྷ་ཡི་སྔགས་དང་ཨ་ནི་ད་ག་ནང་བཞིན་གྱི་དཔེར་ན་ལྷ་ཡི་ཕྱག་རྒྱ་ལ་སོགས་པ་དེ་ཚོ་ཨ་ནི་སྦྱིན་ན་འགྲིག་གི་མ་རེད་ཟེར། མི་སྦྱིན་ནོ་གསུངས་པ་འདྲ། གསང་སྔགས་རྒྱུད་ནི་ལེགས་གསུངས་ཤིང་། གསང་སྔགས་ཀྱི་རྒྱུད་སྡེ་དེ་ག་ཐམས་ཅད་དེ་ནི་གསང་སྔགས་རྒྱུད་ནི་ལེགས་གསུངས་ཤིང་། གསང་སྔགས་ཀྱི་རྒྱུད་ནས་གསུངས་པའི་ད་ག་རེ་སྡོམ་པ་དམ་ཚིག་ལ་སོགས་པ་དེ་ཚོ་ལེགས་པར་བསྲུང་དགོས་ཀྱི་རེད་གསུང་གི་ཡིན་པ་འདྲ། གསུངས་ཤིང་། དེ་ཡང་བདག་གིས་རྟོགས་པར་བྱ། དེ་ཡང་བདག་གིས་རྟོགས་པར་བྱ། ཨེ་ནི་དེ་ལྟ་བུ་རང་ཉིད་ཀྱིས་ཀྱང་དེའི་དོན་འདི་གས་དེ་རྟོགས་པར་བྱེད་དགོས་ཀྱི་རེད་གསུངས་པ་མེད་འགྲོ། རྟོགས་པར་བྱ། ཇི་སྐད་བཤད་པའི་དམ་ཚིག་རྣམས། གལ་ཏེ་ཉམས་པ་གང་གྱུར་པ། ད་གོང་དུ་ཇི་སྐད་བཤད་པའི་གསང་སྔགས་ཀྱི་དམ་ཚིག་དེ་ལས་ང་ཚོ་ཉམས་པ་གྱུར་པ་ཡིན་ན། ཉམས་གྱུར་པ་དེ་ནི་རང་རིག་སྙིང་པོའི་སྔགས། དེ་ནི་དེ་ལྟ་བུ་དམ་ཚིག་ཉམས་པའི་གང་ཟག་དེ་ནི་རང་རིག་གི་སྙིང་པོའི་སྔགས། ད་འདི་དཔེར་ན་བྱ་རྒྱུད་རིགས་གསུམ་གསུང་གི་འདུག་བ། བྱ་རྒྱུད་རིགས་གསུམ་པོ་ནང་ནས་དེ་ནི་རིགས་ག་རེའི་རིགས་ཉམས་པའི་དམ་ཚིག་ཉམས་པ་ཡིན་ནའི་དེའི་གཟུངས་སྔགས་འདི། ཆིག་འབུམ་དུ་ནི་བཟླས་བརྗོད་བྱ། ཆིག་འབུམ། འདི་གཅིག་གི་ནང་ལ་ཆིག་འབུམ་ཟེར་ཡོང་གི་འདུག་ཕལ་ཆེར་ཆིག་འབུམ་དུ་ནི་བཟླས་བརྗོད་བྱ་མིན་འགྲོ། དེ་ནི་དེའི་ཡི་དམ་དེའི་སྔགས་དེ་ཆིག་འབུམ་བཟླས་བརྗོད་བྱ་ཟེར། ཡང་ན་མི་རྨོངས་བྱེད་པའི་གཟུངས། སྟོང་དུ་བཟླས་བརྗོད་བྱས་ཀྱང་རུང་ཟེར། ད་འདི་ཡང་ན་མི་རྨོངས་བྱེད་པའི་གཟུངས་ཟེར་མཁན་འདི་ཁོ་རང་གཟུངས་གཅིག་འདུག་དེ་གཟུངས་འདི་མཚན་དངོས་གནས་འདྲ་བོ་བྱས་པ་ཡིན་ན། རྡོ་རྗེ་མི་ཕམ་པ་མེ་ལྟར་རབ་ཏུ་རྨོངས་པར་བྱེད་པའི་གཟུངས་ཟེར་མཁན་ཅིག་ད་དེ་འདྲའི་ཅིག་བཀའ་འགྱུར་ནང་ལ་ཡོད་པ་འདྲ། དེ་ཡིན་དུས་དེ་ལྟ་བུ་ད་གཟུངས་དེ་ཨེ་ནས་སྟོང་ཕྲག་གཅིག་བཟླས་བརྗོད་བྱས་ཀྱང་འགྲིག་གི་རེད་ཟེར་བྱས་ནས། ད་དེ་དམ་ཚིག་སྡོམ་པ་ལ་སོགས་པ་ཉམས་ན་ཕྱིར་བཅོས་བྱེད་ཡག་གི་ཐབས་དེ་ལ་གསུང་གི་ཡོད་ས་རེད། སྟོང་དུ་བཟླས་བརྗོད་བྱས་ཀྱང་རུང་། ཡང་ན་ཞི་བའི་སྦྱིན་སྲེག་བྱ་ཟེར་བྱས། ད་དེ་ནི་ཡང་ན་ང་རང་ཚོ་ཨེ་ནི་སྦྱིན་སྲེག་ཞི་རྒྱས་དབང་དྲག་གི་སྦྱིན་སྲེག་བྱེད་ཡག་དེ་འདྲའི་ནང་ནས་དེ་ནི་ཞི་བའི་སྦྱིན་སྲེག་ཨེ་ནི་སྡིག་པ་དང་སྒྲིབ་པ་ལ་སོགས་པ་སྦྱོང་བར་བྱེད་པའི་ཆེད་དུ་ཨེ་ནི་སྦྱིན་སྲེག་བྱེད་ཡག་དེ་འདྲ་གསུངས་ཡོད་རེད་བ། དེ་ཡིན་དུས་ཡང་ན་ཞི་བའི་སྦྱིན་སྲེག་བྱ། ཡང་ན་དཀྱིལ་འཁོར་དུ་ཡང་འཇུག་ཟེར་དུས་ཙ་ནས་དེ་ནི་ཡང་མེད་ན་ཨེ་ནི་དེའི་ལྷ་དེའི་དཀྱིལ་འཁོར་དུ་འཇུག་ནས་ང་རང་ཚོ་བདག་འཇུག་བླང་ཡག་དེ་འདྲ་ཡོད་རེད་བ། དེ་འདྲའི་གནང་ནའི་འགྲིག་གི་ཡོད་པ་ཡིན་མིན་འགྲོ། ཡང་ན་དཀྱིལ་འཁོར་དུ་ཡང་འཇུག་ཟེར་ཅེས་སོ། གསུམ་པ་བསྒོམ་བྱ་ནི་ཟེར་བྱས། ད་དེ་བྱ་རྒྱུད་ཀྱི་བསྒོམ་བྱ་དེ་གསུངས་པ་ཡིན་པ་འདྲ། རྒྱུད་ལས། དང་པོ་ཁྲུས་བྱས་རྣལ་འབྱོར་པས། རྡོ་རྗེའི་གདན་ལ་གནས་ནས་ནི། ད་དང་པོ་བྱ་རྒྱུད་འདི་ཁྲུས་དང་གཙང་སྦྲ་བྱེད་དགོས་པ་ཡིན་དུས། དེ་ནི་ཡན་ལག་ལྔ་ཁྲུས་བྱེད་ཡག་ལ་སོགས་པ་དེ་འདྲའི་གི་ཐོག་མར་ཁྲུས་བྱེད་ཡག་དཔེར་ན་ང་རང་ཚོ་ནམ་རྒྱུན་སྨྱུང་གནས་ཚོགས་དུས་དེ་ནི་ཐོག་མར་ཨེ་ནི་ཡན་ལག་ལྔ་སྦྱོང་གི་ཁྲུས་བྱེད་དགོས་ཀྱི་ཡོད་པ། དེ་ཡིན་དུས་དེ་འདྲའི་གི་ཁྲུས་གནང་ཡག་དེ་འདྲ་གསུང་གི་ཡོད་ས་རེད། དང་པོ་ཁྲུས་བྱས་རྣལ་འབྱོར་པས། ད་དེ་ལྟ་བུ་ལ་ཉམས་སུ་ལེན་མཁན་གྱི་གང་ཟག་འདིས་རྡོ་རྗེའི་གདན་ལ་གནས་ནས་ནི་ཟེར། ད་ཐོག་མར་བཞུགས་ས་འདི་ཨ་ནི་ཅིག་བརྟན་པོ་འདྲ་བོ་ཅིག་རྡོ་རྗེའི་གདན་ལ་གནས་ནས་ནི་ཟེར་བྱས། མཆོད་དང་གསོལ་བའི་ལྷ་དྲུག་བསྒོམ་ཟེར། དེ་ནས་ད་སྔོན་ལ་ཡང་དཀོན་མཆོག་ལ་ཡང་མཆོད་པ་ཕུལ་ཡག་དང་། ཨ་ནི་ད་ག་ནང་བཞིན་གྱི་དེ་ནི་ཅིག་གསོལ་བ་འདེབས་པ་ལ་སོགས་པ་དེ་འདྲས་བྱས་ནས་མཆོད་དང་གསོལ་བའི་ལྷ་དྲུག་བསྒོམ་ཟེར་བྱས། ད་བྱ་རྒྱུད་ལྷ་དྲུག་བསྒོམ་སྟངས་དེ་གསུང་གི་ཡོད་ས་རེད། ད་འདི་ཡི་སྟོང་དང་ཡི་གེ་སྒྲ་གཟུགས་དང་ཟེར། ད་སྟོང་དང་ཟེར་མཁན་འདི་ག་རེ་རེད་ཟེར་ན། ཐོག་མར་དེ་ཆོས་ཀྱི་བདག་མེད་པའི་དོན་སྒོམ་དགོས་ཀྱི་རེད་གསུངས། དེ་འདྲས་ཅིག་གསུངས་འདུག་དེ་ནི་དཔེར་ན། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨེ་སྭ་བྷཱ་ཝ་ཤུདྡྷ་ལ་སོགས་པ་དེ་འདྲས་ཀྱི་སྔགས་ཀྱི་དོན་སྒོམ་པ་ཡིན་ནའི་འདྲ། དེ་འདྲས་ཀྱི་དོན་ན་ཨེ་ནི་བདག་མེད་པའི་དོན་སྒོམ་ཡག་དེ་སྟོང་པའི་ལྷ་སྒོམ་པ་ཟེར་བྱས་ནས། ད་བྱ་རྒྱུད་ཀྱི་ལྷ་སྒོམ་ཚུལ་གཅིག་ལ་ཡང་སྟོང་པའི་ལྷ་སྒོམ་པ་ཟེར་མཁན་དེ་ཡིན་པ་འདྲ། ད་དེ་ནི་ཡི་གེ་སྒྲ་གཟུགས་དང་ཟེར་དུས། ད་འདི་ཡིན་པ་འདྲ། མདུན་བསྐྱེད་ཀྱི་ཐུགས་ཀར་སྔགས་ཀྱི་ཡིག་འབྲུ་བསྒོམ་པ་ཡི་གེ་གསུངས་འདུག་ད་དཔེར་ན། མདུན་བསྐྱེད་ད་དཔེར་ན་རང་ཉིད་སྨྱུང་གནས་ལྟ་བུ་བཞུགས་པ་ཡིན་ན། དེ་ནི་རང་ཉིད་ཀྱི་མདུན་དུ་འཕགས་པ་སྤྱན་རས་གཟིགས་བསྒོམ་པ་ཡིན་ན། དེ་ནི་དཔེར་ན་སྤྱན་རས་གཟིགས་བསྒོམ་པ་དེའི་ཐུགས་ཀ་ལ་ཡང་དེ་ནི་སྤྱན་རས་གཟིགས་ཀྱི་ཐུགས་ཀའི་ས་བོན་ཧྲཱིཿ་ཡིག་བསྒོམ་པ་ལྟ་བུ་དེ་འདྲ་ཡིན་ན། དེ་ནི་ད་ཡི་གེ་བསྒོམ་པ་ཟེར་མཁན་དེ། ཡི་གེའི་ལྷ་བསྒོམ་པ་ཟེར་མཁན་དེ་ཡིན་པ་འདྲ། ཡི་གེ། སྒྲ་ཟེར་མཁན་འདི་དེ་ནི་སྔགས་ཀྱི་སྒྲ་ལ་དམིགས་པ། བསམ་གཏན་གྱི་སྒྲ་ནི་སྒྲ་ཡི་ལྷ་ཡིན་འདུག་གསུངས་འདུག་ད་འདི་ཡིན་དུས་ད་ཡི་གེ་འདི་བསྒོམ་ཚར་ནས། ད་འདི་ཡི་གེ་དེ་ནས་ཧྲཱིཿ་ཟེར་གྱི་ཡོད་ནའི་འདྲ། ཡང་མིན་ན་དཔེར་ན་ད་ཡི་གེ་འདིའི་སྒྲ་ག་རེ་གྲག་གི་ཡོད་ནའི། དཔེར་ན་སྔགས་ཀྱི་སྒྲ་སྒྲོག་པ་དེ་ཨེ་ནི་སྒྲ་ཡི་ལྷ་བསྒོམ་པ་ཟེར་བྱས་ནས་དེ་ནི་སྒྲ་ཟེར་བྱས། དེ་ནས་གཟུགས་ཀྱི་ལྷ་བསྒོམ་པ་ཟེར་མཁན་དེ་ལྷའི་སྐུ་ལ་དམིགས་པ་གཟུགས་ཀྱི་ལྷ་གསུངས་འདུག་ད་དཔེར་ན་ལྷ་དེའི་སྐུ་ག་འདྲའི་ཅིག་རྣམ་པ་སྤྱན་རས་གཟིགས་ཕྱག་བཞི་པ་ལྟ་བུ་ཅིག་བསྒོམ་པ་ཡིན་ན། ད་དེ་ལྟ་བུ་ལྷའི་སྐུའི་གསལ་སྣང་ལ་དམིགས་པ་དེ་གཟུགས་ཀྱི་ལྷ་བསྒོམ་པ་གསུང་གི་ཡོད་ས་རེད། ཕྱག་རྒྱ་མཚན་མ་དྲུག་ཡིན་ཏེ་གསུངས་ཏེ། ལྷ་སོ་སོའི་དམ་ཚིག་གི་ཕྱག་རྒྱས་བཅིངས་པ་ཕྱག་རྒྱའི་ལྷ་གསུངས་རེད། ད་སྤྱིར་བཏང་གི་ང་རང་ཚོ་ནམ་རྒྱུན་ལྷ་བསྒོམ་ཚར་རེ་རྗེས་ལ་ཨོཾ་ཨཱཿཧཱུྃ་ལ་སོགས་པ་དེ་འདྲས་ཀྱི་དེ་ནི་ཕྱག་རྒྱ་བྱས་ནས་དཔྲལ་མགྲིན་སྙིང་ག་ལ་སོགས་པ་དེ་འདྲས་ལ་ཡང་རྒྱས་བཏབ་ཀྱི་ཡོད་རེད་བ། འོ་ད་དེ་འདྲས་བྱེད་ཡག་དེ་ཚོ་ཕྱག་རྒྱའི་ལྷ་བསྒོམ་པ། གསུངས་པ་དེ་ཡིན་པ་འདྲ། དེ་ནས་ཕྱག་རྒྱ་སྤྱི་བོར་བཞག་ཅིང་རྟགས་ཀྱི་ཚུལ་དུ་ཡིག་འབྲུ་བསམ་པ་མཚན་མའི་ལྷའོ་གསུངས་རེད། ད་ཡང་མིན་ན་ཅིག་ཕྱག་རྒྱ་སྤྱི་བོ་ལ་བཞག་ནས་ད་དེ་འདྲའི་བསྒོམ་པ་དེ་མཚན་མའི་ལྷ་རེད། མཚན་མ་དྲུག་ཡིན་ཏེ་ཞེས་གསུངས་སོ་ཟེར་ནས། ད་འདི་བྱ་རྒྱུད་ཀྱི་ད་དམ་ཚིག་དེ་གསུངས། ཨ་ནི་བྱ་རྒྱུད་ཀྱི་དམ་ཚིག་ཉམས་ན་ཉམས་པ་གསོ་བར་བྱེད་པའི་ཐབས་དེ་གས་དང་གཅིག་ཨ་ནི་བྱ་རྒྱུད་ཀྱི་ཉམས་ལེན་བྱེད་པའི་སྐབས་ལ་དེ་ནས་ད་བྱ་རྒྱུད་ལྷ་དྲུག་གི་སྒོམ་ཚུལ་དེའི་སྒོ་ནས་གསུངས་པ་དེ་ཡིན་པ་འདྲ། གཉིས་པ་སྤྱོད་པའི་རྒྱུད་ལ་འཇུག་སྒོ་དབང་ནི་ཟེར། ད་སྤྱོད་རྒྱུད་དེ་ལ་ཡང་ད་འཇུག་སྒོ་དེ་དབང་དེ་ག་རེ་ཟེར་ན་རྣམ་སྣང་མངོན་བྱང་ལས། ད་རྣམ་སྣང་མངོན་བྱང་ལས་ག་རེ་གསུངས་ཡོད་རེད་ཟེར་ན་ཆུ་ཡི་དབང་དང་། ཐུར་མ་དང་ཟེར། ད་ཐུར་མ་དེ་ག་རེ་ཡིན་ན་ཐུར་མའི་དབང་ཞིག་ཡོད་མིན་འགྲོ། ཐུར་མ་དང་། མེ་ལོང་དང་ཆོས་བཤད་བཞི་གསུངས་ལ་ཟེར། ད་ཅིག་མེ་ལོང་བསྟན་ཡག་ཅིག་དང་ཡང་ཆོས་བཤད་ཡག་ཅིག་ཡོད་མིན་འདྲ། ཆོས་བཤད་དང་བཞིར་གསུངས་ལ་ཟེར། ད་འདི་རྣམ་སྣང་མངོན་བྱང་གི་དགོངས་པ་རེད་འདུག་བ། དེ་ཡིན་པ་འདྲ། ད་བསྲུང་བྱ་ནི་མི་དགེ་བ་བཅུ་དང་རྩ་བ་བཞི་སྤང་བ་སྟེ། ད་བསྲུང་བྱ་དེ་ལ་མི་དགེ་བ་བཅུ་དང་རྩ་བ་བཞི་སྤངས་པ་སྟེ། རྩ་བ་བཞི་དེ་ད་ག་རེ་ཡིན་སོང་ན་རྒྱུད་ལས་དམ་པའི་ཆོས་སྤངས་པ་དང་ཞེས། ད་འདི་གཅིག་ཡིན་པ་འདྲ། དམ་པའི་ཆོས་སྤང་བ་སྟེ། ཨ་ནི་བྱང་ཆུབ་ཀྱི་སེམས་གཏོང་བ། ཨ་ནི་བྱང་ཆུབ་མཆོག་གི་སེམས། དེ་ནི་བསམ་པ་བྱང་ཆུབ་ཀྱི་སེམས་བློས་བཏང་པ་ཡིན་ན་བྱང་ཆུབ་ཀྱི་སེམས་གཏོང་བ་ཆགས་ཀྱི་ཡོད་རེད་བ། དེ་རྩ་བ་ལྟ་བུ་གཏོང་བ་གཅིག་ཆགས་ཀྱི་ཡོད་ས་རེད། སེར་སྣ་བྱེད་པ་དང་། ད་སེམས་ཅན་སེར་སྣས་ཆོས་ནོར་མི་སྟེར་དང་གསུངས་པ་ནང་བཞིན་གྱི་ད་དེ་འདྲས་ཀྱི་སེར་སྣ་བྱས་ནས་ཆོས་དང་ནོར་ལ་སོགས་པ་མི་སྟེར་བ་ཡིན་ན་དེ་ཡང་དེ་ནི་གཅིག་ཆགས་ཀྱི་ཡོད་པ་འདྲ། སེར་སྣ་བྱེད་པ་དང་། སེམས་ཅན་ལ་གནོད་པ་བྱེད་པའོ་ཞེས་གསུངས་སོ། ད་འདི་ཡས་གསུངས་ནས། ད་དེ་ལ་ཡང་སྤྱིར་བཏང་གི་བྱ་རྒྱུད་ཀྱི་བསྲུང་བྱའི་དམ་ཚིག་དེ་གས་དེ། བྱ་རྒྱུད་ཟེར་སྤྱོད་རྒྱུད་ཀྱི་བསྲུང་བྱའི་དམ་ཚིག་དེ་གས་དེ་ཡིན་པ་རེད། ད་གཤམ་ལ་གསུང་ཡག་སྤྱོད་རྒྱུད་ལ་གསུམ་པ་བསྒོམ་བྱའི་རིམ་པ་ནི་ཟེར། ད་གསུམ་པ་བསྒོམ་བྱའི་རིམ་པ། ད་འདི་སྒོམ་སྟངས་འདི་གསུང་གི་འདུག་བ། རྣམ་སྣང་མངོན་བྱང་ལས། ད་འདི་ལུང་དྲངས་ས་འདྲ་བོ་དེ་རྣམ་སྣང་མངོན་བྱང་ལས། ཡི་གེ་བྱང་ཆུབ་སེམས་ཡིན་ཏེ། གཉིས་པ་སྒྲ་ཞེས་བྱ་བ་ཡིན། བཞི་ནི་ནང་གི་ལྷ་བཞག་པ། རང་གི་ལུས་ཀྱི་གནས་ལ་བྱ། བཞི་གཉིས་པ་ནི་རྫོགས་སངས་རྒྱས། བཀའ་ཉིད་མཆོག་ཏུ་ཤེས་པར་བྱ། ད་འདི་རང་གི་མདུན་དུ་ཨ་ནི་ད་ཅིག་ལྷ་བསྐྱེད་ཡོང་དུས་ཐུགས་ཀར་ཟླ་བའི་དཀྱིལ་འཁོར་བསྒོམ་ཡག་དེ། དང་པོ་བྱང་ཆུབ་ཀྱི་སེམས་སྟོང་པ་ཉིད་བསྒོམ་པ་དེ་ཡིན་གསུངས་རེད། བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་བསྒོམ་པ་དེ་ཡིན་པ་འདྲ། དེ་ནས་གཉིས་པ་སྒྲ་ཞེས་བྱ་བ་ཡིན་ཟེར་དུས་དེའི་རྗེས་སུ་ཡི་གེ་གཉིས་པ་དེ་སྔགས་ཀྱི་སྒྲར་ལྡང་ནས། ད་སྔགས་དེ་དང་པོ་གཅིག་སྔགས་ཤིག་བསྒོམས་ཡོང་ནས་ཨ་ནི་དེ་ནས་སྔགས་ཀྱི་དེའི་སྒྲ་ལྡང་ཡོང་ནས་དེ་ནས་དཔེར་ན་ཨོཾ་ལ་སོགས་ད་ཧྲཱིཿ་དང་ཧཱུྃ་ལ་སོགས་པ་དེ་འདྲའི་ད་སྔགས་ཀྱི་སྒྲ་ག་རེ་ཡིན་ནའི་ཡོང་གི་རེད་བ། དེ་འདྲའི་གཅིག་གི་སྔགས་ཀྱི་སྒྲ་ཞེས་བྱ་བ་ཡིན། བཞི་ནི་ནང་གི་ལྷ་བཞག་པ་ཟེར་དུས། བཞི་དང་པོ་རང་ཉིད་སངས་རྒྱས་ཀྱི་སྐུར་བསྐྱེད་པ་ཟེར། དེ་གསུངས་འདུག་བཞི་ནི་ནང་གི་ལྷ་བཞག་པ་ཟེར་དུས་ཙ་ནས་ད་སྤྱིར་བཏང་གི་སྤྱོད་རྒྱུད་འདི་བདག་དམ་ཚིག་སེམས་དཔའ་དང་ལྷ་ཡེ་ཤེས་སེམས་དཔའ་དེ་སྒོམ་ཡོང་དུས་ཐོག་མར་བདག་དམ་ཚིག་སེམས་དཔའ་དེ་སྒོམ་དགོས་ཀྱི་ཡོད་རེད་བ། དེ་ནས་བཞི་ནི་ནང་གི་ལྷ་བཞག་པ་ཟེར་ནས་དེ་བདག་བྱང་ཆུབ་ཀྱི་སེམས། བདག་རང་ཉིད་ཡིན་ནི་ཡི་དམ་གྱི་ལྷ་བསྒོམ་པ་དེ་ཡིན་པ་འདྲ། རང་གི་ལུས་ཀྱི་གནས་ལ་བྱ་ཟེར། བཞི་གཉིས་པ་ནི་རྫོགས་སངས་རྒྱས། བཀའ་ཉིད་མཆོག་ཏུ་ཤེས་པར་བྱ་ཟེར་དུས། རང་ཉིད་ཀྱི་སངས་རྒྱས་ཀྱི་སྐུར་བསྐྱེད་པ་དེ་སྔགས་དང་ཕྱག་རྒྱ་ལ་སོགས་པས་བྱིན་གྱིས་བརླབས། ད་སྔགས་དང་ཕྱག་རྒྱ་ལ་སོགས་པའི་དཔེར་ན་ང་རང་ཚོ་བྱིན་གྱིས་བརླབས་ཚར་ནས་བཞི་གཉིས་པ་དེ་མདུན་བསྐྱེད་སྒོམ་ཡག་དེ་རེད་འདུག་ག་མདུན་བསྐྱེད་དེ། བཞི་གཉིས་པ་ནི་རྫོགས་སངས་རྒྱས། ཨ་ནི་ད་ཐུགས་ཀར་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ད་དཔེར་ན་འདི་དེ་ཡིན་པ་འདྲ། མདུན་གྱི་དཀྱིལ་འཁོར་གྱི་ལྷ་བསྒོམ། དེ་བསྒོམས་ཚར་ནས་དེའི་ཐུགས་ཀར་ཟླ་བའི་དཀྱིལ་འཁོར་བསྒོམས་ནས་ཨ་ནི་ཐུགས་ཀར་ཟླ་བའི་དཀྱིལ་འཁོར་བསྒོམས་པ་དེའི་སྟེང་དུ་སྔགས་ཀྱི་ཕྲེང་བ་བཀོད། ཨ་ནི་དེའི་སྔགས་ཕྲེང་བཀོད་ནས་དེ་ནས་རང་གི་ཐུགས་ཀ་ནས་འོད་ཟེར་འཕྲོས་པས་མདུན་བསྐྱེད་ཀྱི་ཐུགས་ཀ་ལ་ཕོག་ཨ་ནི་མདུན་བསྐྱེད་ཀྱི་ཐུགས་ཀ་དེ་ལས་ཡང་དེ་ནི་བས་ད་འོད་ཟེར་འཕྲོས་ནས་ཨ་ནི་དེ་འདྲའི་གི་འོད་ཟེར་སྤྲོ་བསྡུའི་དམིགས་པ་ལ་སོགས་པ་བྱས་ནས་དེ་ནི་བདག་མདུན་གཉིས་ད་བདག་དང་མདུན་བསྐྱེད་གཉིས་ཀྱི་སྒོ་ནས་སྒོམ་ཚུལ་ཅིག་ཡོད་རེད་བ། ད་དེ་འདྲས་ཅིག་གསུང་གི་ཡོད་ས་རེད། ཨ་ནི་སྔགས་ཕྲེང་བཀོད་ནས་དེའི་ཏིང་ངེ་འཛིན་ལ་བརྟེན་པར་བྱེད་དོ་ཞེས། བཀའ་ཉིད་མཆོག་ཏུ་ཤེས་པར་བྱ་ཞེས་སོ། གསུམ་པ་རྣལ་འབྱོར་རྒྱུད་ལ་འཇུག་སྒོ་ནི། ད་གཤམ་ལ་ཡང་ང་རང་ཚོ་རྣལ་འབྱོར་རྒྱུད་དེ་གསུངས་ཡོང་ས་རེད། དེ་ཡིན་དུས་རྣལ་འབྱོར་གྱི་རྒྱུད་ལ་འཇུག་སྒོ་ནི་བུམ་དབང་དང་ཟེར། ད་བུམ་པའི་དབང་བྱས། དེ་ནི་ཆུ་ཡི་དབང་ཡོད་པ་བྱས། ཅོད་པན་གྱི་དབང་། ཕྱག་མཚན་གྱི་དབང་། མིང་གི་དབང་དེ་ཟེར་ད་སློབ་མའི་དབང་ལྔ་དང་ཟེར་བྱས་ནས་ད་སྤྱིར་བཏང་གི་སློབ་མའི་དབང་ལྔ་དང་། ཨེ་ནི་ཕྱིར་མི་ལྡོག་པའི་དབང་དང་། གསང་དབང་དང་རྗེས་གནང་དང་ལུང་བསྟན་དང་དབུགས་དབྱུང་དང་གཟེངས་བསྟོད་དེ་སློབ་དཔོན་གྱི་དབང་གི་དྲུག་སློབ་དཔོན་གྱི་དབང་དྲུག་ནོད་པའོ་ཟེར་བྱས་ནས་དེ་ནི་སློབ་མའི་དབང་ལྔ་དང་། ཨེ་ནི་སློབ་དཔོན་གྱི་དབང་དྲུག་བྱས་ནས་དབང་11་དེ་སྒོ་ནས་དེ་ནི་སྨིན་པར་བྱེད་ཡ་དེ་ད་རྣལ་འབྱོར་རྒྱུད་ཀྱི་ཉམས་ལེན་ཡིན་པ་འདྲ། བསྲུང་བྱ་ནི་བླ་མེད་རྒྱུད་ཀྱི་རིགས་ལྔ་ཐུན་མོང་གི་དམ་ཚིག་འདྲ་ལ། བསྒོམ་བྱ་ནི་བསྙེན་སྒྲུབ་གཉིས་ཀྱི་དང་པོ་ནི། བརྟུལ་ཞུགས་རྣམས་རྣལ་འབྱོར་བཞི་ལ་བརྟེན་པ་དང་། རྣལ་འབྱོར་བཞི་ལ་བརྟེན་པ་དང་། དབང་རབ་ལ་སྔོན་བྱུང་སྟོན་པ་སངས་རྒྱས་ནས་ཕྲིན་ལས་མཛད་ཚུལ་དང་མཐུན་པ། མཐུན་པ་མཛད་ཚུལ་ཏིང་འཛིན་གསུམ་ལ་བརྟེན་ནས་ཉམས་སུ་ལེན་པ་སྟེ་རྡོར་ཕྲེང་ལས། ད་རྣལ་འབྱོར་བཞི་ལ་བརྟེན་པ་གསུང་ཡ་དེ་རྡོ་རྗེ་ཕྲེང་བའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དང་པོ་རྣལ་འབྱོར་བྱས། དེ་ནས་རྗེས་སུ་རྣལ་འབྱོར་དང་། ཨེ་ནི་དེའི་རྗེས་སུ་ཤིན་ཏུ་རྣལ་འབྱོར་དང་རྣལ་འབྱོར་ཆེན་པོ་སྟེ། དང་པོ་ད་རྣལ་འབྱོར་ཟེར་མཁན་དེ་སྦྱོར་བ། སྦྱོར་བ་ལ་འཇུག་ཡ་དེ་ག་དེ་ཡིན་པ་རེད། སྦྱོར་བ་མདོར་བསྡུས་པ་དང་། ཨེ་ནི་ད་ག་ནང་བཞིན་གྱི་རྗེས་སུ་རྣལ་འབྱོར་ཟེར་མཁན་དེ་དཀྱིལ་འཁོར་རྒྱལ་མཆོག་བྱས་ནས་དེ་ནི་དཀྱིལ་འཁོར་ཚུལ་ད་ཅིག་སྒོམ་ཡ་ལ་སོགས་པ་དེ་ཚོ་ཡིན་པ་འདྲ། དེ་ནས་ལས་ཀྱི་རྒྱལ་མཆོག་ཟེར་མཁན་དེ་ཤིན་ཏུ་རྣལ་འབྱོར་ཟེར་མཁན་དེ་ལས་རྒྱལ་མཆོག་དེ་ཡིན་པ་འདྲ། ལས་རྒྱལ་མཆོག་བྱས། དེ་ནས་རྣལ་འབྱོར་ཆེན་པོ་ཟེར་མཁན་དེ་རྣལ་འབྱོར་མཆོག་ཟེར་ཡ་དེ་ད་དེ་ཡིན་པ་འདྲ་ཅེས་གསུངས་སོ། དེ་ནས་བསྙེན་པ་ལ་བརྟེན་ནས་གཞན་དོན་དུ་ཕྱག་རྒྱ་སྒྲུབ་ཅིང་ལས་ལ་སྦྱར་བ་སྟེ། ཞིབ་པར་གཞན་ལས་ཤེས་པར་བྱའོ་གསུངས་རེད། ད་འདི་བསྙེན་པ་ལ་བརྟེན་ནས་གཞན་དོན་དུ་ཕྱག་རྒྱ་སྒྲུབ་ཅིང་ལས་ལ་སྦྱར་བ་ཟེར་དུས་ད་དཔེར་ན་བསྙེན་སྒྲུབ་ལས་གསུམ་ཟེར་མཁན་ཅིག་ཡོད་རེད་པ། དེ་ཡིན་དུས་ད་དང་པོ་ཐོག་མར་བསྙེན་པ། དེ་ནས་བསྙེན་པ་དང་ཉེ་བར་བསྙེན་པ། སྒྲུབ་པ་དང་སྒྲུབ་པ་ཆེན་པོ། ཨ་ནི་དེ་འདྲས་ཀྱི་དེ་ནས་ལས་སྦྱོར་བྱས། དེ་ནི་གཞན་ལས་ཤེས་པར་བྱའོ་གསུངས། ད་དེ་འདྲས་ཅིག་ཡིན་པ་འདྲ། གཉིས་པ་བྱེ་བྲག་ཏུ་རྣལ་འབྱོར་བླ་མེད་ཀྱི་དམ་ཚིག་རྒྱས་པར་བཤད་པ་ལ་སྨིན་བྱེད་ཀྱི་དབང་དང་བསྲུང་བྱའི་དམ་ཚིག་དང་གྲོལ་བྱེད་ཀྱི་རིམ་པ་བསྟན་པའོ། དེ་ནས་དང་པོ་སྔོན་འགྲོ་དང་དབང་དངོས་སོ། ད་འདི་ལ་ཡང་ཐོག་མར་སྔོན་འགྲོ་དང་དབང་དངོས་བཤད་པ་གཉིས་བྱས། ད་དེའི་ནང་ནས་ཐོག་མར་སྔོན་འགྲོ་བཤད་པ་ནི་ས་དང་པོ་ནི། ཨོ་ཡ།